Voice of America རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞུས་པའི་ལས་རིམ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཐའེ་ཝན་གྱི་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་གཙོས་པའི་སྐུ་ཚབ་ཚོགས་པ་ཞིག་གིས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཁ་ཞུས་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་ཚོགས་ཆུང་ཞིག་གིས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་ནུས་ཤུགས་ཇེ་ཆེར་གཏོང་རྒྱུའི་ཁས་ལེན་གནང་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཧོང་ཀོང་གི་མི་མང་སྟོང་ཕྲག་མང་པོས་རྩོད་གཞི་ཅན་གྱི་ཁྲིམས་འཆར་འདི་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཐའེ་ཝན་གྱི་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ལོ་ཝེན་ཅུ་ཡིས་དབུ་ཁྲིད་པའི་མཐོ་རིམ་སྐུ་ཚབ་ཚོགས་པ་ཞིག་གིས་བཞུགས་སྒར་དུ་ཕེབས་ཏེ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཏེ། ཐའེ་ཝན་གྱི་དམངས་གཙོའི་གནད་དོན་དང་བོད་མིའི་རང་དབང་འཐབ་རྩོད་ཀྱི་སྐོར་ལ་གླེང་མོལ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་བཞུགས་སྒར་དུ་ཡོད་པའི་གསར་ཁང་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་7པའི་ཚེས་19ཉིན་ཐའེ་ཝན་གཞུང་འཛིན་ཚོགས་པ་ Democratic Progressive Party འམ་དམངས་གཙོ་ཡར་ཐོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ལོ་ཝེན་ཅཱ་ལགས་ཀྱིས་སྣེ་ཁྲིད་པའི་ཆེས་མཐོའི་མི་སྣའི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་རེད། 这一次主要来是代表民主进步党卓荣泰主席以及台湾支持民主的朋友。 ང་རང་དམངས་གཙོ་ཡར་ཐོན་ཚོགས་པའི་གཙོ་འཛིན་རོ་ཡུང་ཐའེ་ལགས་ཀྱིས་དབུས་པའི་ཚོགས་པའི་དབུ་ཁྲིད་ཚོས་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་བརྟན་ཆེད་ཐུགས་སྨོན་དང་འཚམས་འདྲི་ཕུལ་བར་བཅར་བ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཐའེ་ཝན་ནང་གི་དམངས་གཙོའི་འཕེལ་རིམ་ཡར་རྒྱས་དང་། མ་འོངས་པར་བོད་དང་ཐའེ་ཝན་གྱི་རང་དབང་འཐབ་རྩོད་ཐད་བཀའ་བསྡུར་ཞུ་རྒྱུ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་དེ་གལ་ཆེན་པོ་ཡིན་པ་དང་། ཐའེ་ཝན་གྱི་རང་དབང་དེ་མ་རྩ་ཆེ་ཤོས་ཤིག་ཡིན་སྐོར་བཀའ་གནང་བྱུང་ལ། ང་རང་ངོས་ནས་ཀྱང་ཐའེ་ཝན་གྱི་དམངས་གཙོའི་བརྒྱུད་རིམ་ཁྲོད་དཀའ་ཚེགས་ཆེན་པོ་བྱུང་ཡོད་པ་དང་ལྷན་དུ། ད་ལྟའི་ཆར་རྒྱ་ནག་གཅིག་སྡུད་དབང་འཛིན་པའི་ཉེན་ཁ་ཞིག་ཀྱང་འཕྲད་བཞིན་ཡོད་སྟབས། དམངས་གཙོ་ལོངས་སྤྱོད་བྱ་བཞིན་ཡོད་པའི་ལྷན་དུ་སྲུང་སྐྱོབ་བྱ་རྒྱུ་དེའི་ཁྲོད་དུ་འབད་བརྩོན་བྱ་བཞིན་ཡོད་པ་དག་ཀྱང་སྙན་སེང་ཞུ་རྒྱུ་བྱུང་། སྐུ་ཚབ་ཚོགས་ཁག་འདིའི་ནང་དམངས་གཙོ་ཡར་ཐོན་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་ལྷན་དུ་དྲིལ་བསྒྲགས་སྡེ་ཚན་གྱི་འགན་འཛིན་སྐུ་ཞབས་ཚའེ་ཡུ་ལི་ལགས་དང་། འགན་འཛིན་གཞོན་པའམ་ཚོགས་པའི་མགྲིན་ཚབ་པ་སྐུ་ཞབས་ཝན་ལི་ལགས་བཅས་པ་འདུག། 那尊者也谈到他转世的问题。 སྐུ་ཉིད་ནས་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཕྱག་ཚོད་1ཙམ་བཀའ་མོལ་ཞུ་རྒྱུ་བྱུང་བ་དང་། མགོན་པོ་གང་ཉིད་དགུང་ལོ་100ལ་བཞུགས་རྒྱུའི་ཐུགས་རེ་བཅངས་བཞིན་ཡོད་པ་དང་། ཡང་སྲིད་ཀྱི་གནད་དོན་ཐད་བྲེལ་བ་མེད་པ་མ་ཟད། ཡང་སྲིད་དེ་ཡང་ནང་པ་ཁྱོན་ཡོངས་ནས་གོ་བསྡུར་བྱ་དགོས་པ་ཞིག་མ་གཏོགས། རྒྱ་ནག་གིས་ཐག་གཅོད་བྱ་ཐབས་མེད་སྐོར་བཀའ་གནང་སོང་། སྐབས་དེར་ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་ཐའེ་ཝན་ལ་འཁྲུངས་སྲིད་མིན་བཀའ་འདྲི་ཞུ་དུས། སྲིད་པ་རེད། ནང་པའི་རྒྱལ་ཁབ་ག་བ་ཡིན་ཡང་འཁྲུངས་སྲིད་པ་རེད་ཅེས་ཀྱང་བཀའ་གནང་སོང་ཞེས་གསུང་གི་འདུག། སྐུ་ཉིད་ནས་མཐའ་དོན་དེར་བོད་རང་དབང་འཐབ་རྩོད་ནང་ཞུགས་བཞིན་ཡོད་པའི་སྤུན་ཟླ་ཚོར་ང་ཚོའི་ཐུན་མོང་གི་རིན་ཐང་དང་ཐུན་མོང་གི་ཉེན་ཁ་ཡང་ཡོད་སྟབས། དེ་དང་ལྷན་དུ་ང་ཚོར་ཐུན་མོང་གི་མངོན་འདོད་ཡང་ཡོད་སྟབས། མཉམ་རུབ་ཐོག་ནས་འབད་བརྩོན་བྱ་དགོས་ཀྱི་རེད་ཅེས་ཀྱང་གསུངས་སོང་། ཡང་ད་ལྟ་གསར་དུ་བྱུང་བཞིན་པའི་གནས་ཚུལ་དམིགས་བསལ་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ། དེ་རིང་རེས་གཟའ་ལྷག་པའི་སྔ་དྲོའི་ཆུ་ཚོད་8དང་ཕྱེད་ཀ་ཙམ་ནས་ཨ་མི་རི་ཀའི་གྲོས་ཚོགས་སུ་དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱིས་ཕྱི་ལོ་2016གི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མེད་དང་། སྲིད་འཛིན་ཊམ་གྱིས་དྲི་ཞིབ་ལས་དོན་གྱི་ཐོག་ལ་འགོག་རྐྱེན་བཟོ་ཐབས་བྱས་ཡོད་མེད་ཀྱི་ཞིབ་འཇུག་སྙན་ཐོ་ཞིག་བཏོན་པ་འདིའི་སྐོར་ལ་དེ་རིང་བསྐྱར་དུ་གྲོས་ཚོགས་ཀྱི་ནང་ལ་གསན་ཞིབ་ལྷན་ཚོགས་ཤིག་གི་སར་གྲོས་ཚོགས་ཀྱི་འཐུས་མི་ཁག་གི་དྲི་བ་ཁག་ལ་ལན་འདེབས་གནང་བཞིན་པ་རེད། སྐུ་ཞབས་རོ་བར་མུ་ལར་གྱི་ལས་དོན་སྙན་ཐོ་འདིའི་ནང་ལ། སྲིད་འཛིན་ཊམ་གྱིས་དྲི་ཞིབ་ལས་དོན་གྱི་ཐོག་ལ་འགོག་རྐྱེན་བཟོས་ཡོད་མེད་ཀྱི་ཐད་ལ་མཐའ་སྡོམ་གྱི་གསལ་ཁ་ཞིག་བཏོན་མེད་ཀྱང་། གལ་སྲིད་སྲིད་འཛིན་གྱིས་ཁྲིམས་འགལ་གྱི་ལས་དོན་བྱས་ཡོད་པ་ཁ་གསལ་བྱུང་ཡོད་པ་ནི་ང་ཚོས་ལས་དོན་སྙན་ཐོ་འདིའི་ནང་ལ་སྟོན་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་འདིའི་གོ་དོན་ཇི་ཡིན་གྱི་ཐད་ལ་ཕྱོགས་མང་པོས་བསམ་ཚུལ་འདྲ་མིན་ཞིག་ཡོད་བཞིན་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་དམིགས་བསལ་དྲི་ཞིབ་ལས་དོན་པའི་གསན་ཞིབ་འདིའི་ཐོག་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། དམིགས་བསལ་དྲི་ཞིབ་ཀྱི་ལས་དོན་འདི་ཡིས་ད་རེས་དུས་ཚོད་ཆུ་ཚོད་ཙམ་ཞིག་ཡིན་པ་ལས་དེ་མིན་གྱི་དོན་འབྲས་གང་ཡང་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་གིས་རྒྱ་ནག་གི་ཐོག་ལ་གཙོ་འཛིན་ལས་དོན་གྲོས་ཚོགས་ཚོགས་ཆུང་གི་འཐུས་མི་སྐུ་ཞབས་ཇོན་མེག་གྷ་ཝན་གྱིས་དེང་སྐབས་རྒྱ་ནག་གི་སྲིད་གཞུང་གིས་རྒྱལ་སྤྱིའི་ནང་ལ་དཔལ་འབྱོར་སྟོབས་ཤུགས་རྔམ་སྟོན་བྱས་ཏེ། བོད་དང་བོད་མིའི་ཆོས་དད་རང་དབང་ཐེ་བའི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་གི་ཐོག་ལ་དྲག་གནོན་བྱེད་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱིས་བོད་དོན་རྒྱབ་སྐྱོར་གྱི་ནུས་ཤུགས་ཇེ་ཆེར་གཏོང་རྒྱུའི་ཁས་ལེན་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་མེག་གྷོ་ཝན་མཆོག་དང་། ནིའུ་ཡོག་རྫོང་ཁག་གསུམ་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས། དེ་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་བཅས་གདན་ཞུས་ཀྱིས། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་མང་ཚོགས་མཉམ་དུ་བོད་དོན་ཐོག་གྲོས་མོལ་གྱི་ཚོགས་འདུ་ཞིག་གོ་སྒྲིག་ཞུས་གནང་སོང་། In March, I became the new chairman of the China Commission. The role of the Commission is to monitor human rights and the rule of law in China. དེ་ཡང་སྐུ་ཞབས་མེག་གོ་ཝན་གྱིས་གསུངས་དོན་ལྟར་ན། ཁོང་ཉིད་རྒྱ་ནག་ལྷན་ཚོགས་ཀྱི་ཚོགས་གཙོ་གསར་པའི་ལས་འགན་བསྐོ་གཞག་གནང་སྐབས། དེའི་ལས་འགན་གཙོ་བོ་ནི་འགྲོ་བ་མིའི་ཐོབ་ཐང་དང་། རྒྱ་ནག་ནང་གི་ཁྲིམས་ལུགས་སོགས་ལ་བཀོད་ཁྱབ་གནང་རྒྱུ། གྲོས་ཚོགས་ནང་ཞུ་གཏུག་གིས་ཆབ་སྲིད་བཙོན་ཟུར་བའི་ཆེད་གོ་རྟོགས་ཟབ་རྒྱས་ཡོང་རྒྱུའི་སླད་ལོ་རེའི་ནང་སྲིད་བྱུས་མཚམས་སྦྱོར་བཅས་ཀྱི་བརྙན་ཐུང་ཡང་སྟོན་དགོས་ཀྱི་ཡོད་པ་རེད། ཊའུན་ཧོལ་ཟེར་བྱས་ཅིག་མི་མང་མཉམ་དུ་ཐད་ཀར་ངོ་ཐུག་བྱས་བྱས་ཨ་ནི་ཚོགས་འདུ་ཚོགས་སྟངས་ཅིག་འདུག་ག་ལོ། འོ་དེའི་གི་ཆེད་དུ་ཨ་ནི་ད་རེས་དེ་ད་ཚོགས་འདུ་ལ་ཡ་ཕེབས། ཨ་ནི་མི་མང་མང་པོ་ཞིག་ད་ཕེབས་ཤག་བྱས་ཙང་འདི་ད་ཐེངས་མ་དང་པོ་འདྲ་པོ་ཅིག་རེད། ཨ་རིའི་དམངས་གཙོ་ཚོགས་པའི་སྲིད་དོན་པ་སྐུ་ཞབས་ཐོ་མ་སི་མཆོག་ནས་གསུངས་དོན་ལ། ཕྱི་ལོ་2009་ནས་བཟུང་བོད་ནང་མུ་མཐུད་ནས་རང་ལུས་མེར་སྲེག་བཏང་གནང་བ་དེ། རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་དེ་ལ་ཐུག་གི་ཡོད་པ་དང་། རང་ལུས་མེར་སྲེག་བཏང་གནང་མཁན་གྱི་ནང་མི་རྣམས་ལ་ཡང་དཀའ་སྡུག་ཚད་མེད་སྤྲད་ཀྱི་ཡོད་པ་བཅས་ནི་ང་ཚོས་རྒྱལ་སྤྱིའི་སྟེང་ལ་གནས་ཚུལ་དེ་ཤེས་དགོས་ཀྱི་ཡོད་པ་རེད། རྒྱ་ནག་དེ་ནི་དཔལ་འབྱོར་དང་དམག་མི། འཕྲུལ་ཆས་བཅས་ཀྱི་ཐོག་སྟོབས་ཤུགས་ཡོད་ན་ཡང་། མིའི་ཕན་ཚུན་དབར་འབྲེལ་བ་དང་འགྲོ་བ་མིའི་ཐོབ་ཐང་རྩིས་མེད་གཏོང་གི་ཡོད་པ་ནི་བཟོད་དཀའ་བ་ཞིག་ཡིན་པས། ཁོང་གིས་བོད་དང་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་ཐོག་གང་ཐུབ་འབད་བརྩོན་བྱེད་རྒྱུའི་མོས་མཐུན་ཡོད་པའི་སྐོར་གསུངས་གནང་སོང་། Do everything I can to make sure that one of those representatives is a Tibetan that is being persecuted, so that the world will know that this is going on. ཚོགས་འདུའི་ཐོག་སླེབས་པའི་མི་མང་ཁག་ཅིག་ནས་བོད་ནང་འགྲོ་སྐྱོད་བྱེད་རྒྱུའི་ཐད་དང་། བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་བཏང་གནང་བའི་རྒྱུ་མཚན། དེ་བཞིན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་མགྱོགས་གློད་གྲོལ་གཏོང་དགོས་པ་བཅས་ཀྱི་ཐོག་བསམ་ཚུལ་ཞུས་པ་བཞིན། ཁོང་གིས་མུ་མཐུད་ནས་བོད་དང་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་ཁས་ལེན་གནང་བ་མ་ཟད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་གཏོང་རྒྱུ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདས་གྲོངས་ཕྱིན་པའི་རྒྱུ་མཚན་དང་། དེ་སུའི་འགན་ཡིན་པ་བཅས་ཀྱི་ཐོག་མུ་མཐུད་ནས་ཤུགས་རྒྱབ་གནང་རྒྱུ་རེད་འདུག། Today is that we're gonna go back to Washington and we're gonna fight even harder. བདུན་ཕྲག་རྗེས་མའི་ནང་ཨ་རིའི་གྲོས་ཚོགས་འཐུས་མི་ནས་བོད་ཀྱི་སྲིད་བྱུས་བཅའ་ཁྲིམས་ཐོག་གྲོས་བསྡུར་ཤུགས་ཆེར་གཏང་རྒྱུའི་ཐད་ཁྲིམས་འཆར་ཞུ་གཏུག་གསར་པ་ཞིག་གྲོས་ཚོགས་གོང་མའི་ནང་འབུལ་རྒྱུ་གཏན་འཁེལ་གནང་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཇོར་ཇི་ཝ་ཤིང་ཏོན་གཙུག་ལག་སློབ་གྲྭ་ཆེན་མོའི་ཤར་ཨེ་ཤི་ཡའི་རིག་གནས་ཉམས་ཞིབ་བསྟི་གནས་ཁང་གིས་ཨ་མི་རི་ཀའི་རྒྱལ་སྤྱིའི་རོགས་སྐྱོབ་ལས་ཁང་དང་བོད་ཀྱི་སྐུ་ཚབ་དོན་གཅོད་སོགས་མཉམ་འབྲེལ་གྱི་ཐོག་ནས་བོད་ཀྱི་སྲོལ་རྒྱུན་ཟློས་གར་རོལ་གཞས་འཁྲབ་སྟོན་གྱི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་84་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་ལས་བྱེད་ཚེ་རིང་སྐྱིད་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཚེས་23་གི་ཉིན་ཏེ་གཟའ་མིག་དམར་གྱི་ཕྱི་དྲོ་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་USAID་ཞེས་པའི་རྒྱལ་སྤྱིའི་འཛུགས་སྐྲུན་དང་འཕེལ་རྒྱས་རོགས་སྐྱོར་ལྷན་ཁང་། བོད་ཀྱི་སྐུ་ཚབ་དོན་གཅོད་ཁང་། ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭ་བཅས་མཉམ་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་84་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་དང་སྦྲགས། ༸གོང་ས་མཆོག་གིས་བོད་ཀྱི་རིག་གཞུང་སྲུང་སྐྱོབ་ལ་མཛད་རྗེས་བླ་མེད་བཞག་པར་ངོས་འཛིན་ཆེ་བསྟོད་ཀྱི་ཐོག་འདི་ག་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་མི་མང་ལ་བོད་ཀྱི་ཟློས་གར་ཚོགས་པའི་རིག་གཞུང་འཁྲབ་སྟོན་ཞིག་གཟིགས་འབུལ་ཞུས་སོང་། དེ་བཞིན་ཨ་རིའི་USAID་ཞེས་པའི་ཨེ་ཤ་ཡའི་སྡེ་ཚན་གྱི་འགན་འཛིན་གཞོན་པ་ལྕམ་ཨན་མ་རི་ཡ་སི་ཐེག་ཤོ་ཡིས་ཀྱང་། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་གལ་འགངས་ཆེན་པོ་ལ་ངོས་འཛིན་གྱི་ཐོག་ནས་མི་ལོ་20་ལྷག་གི་སྔོན་ནས་བོད་ཕྱི་ནང་གཉིས་སུ་ཨ་རིའི་རོགས་སྐྱོར་ལྷན་ཚོགས་ཀྱིས་ལས་དོན་གནང་ཡོད་པའི་སྐོར་དང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ལ་མཛད་རྗེས་བླ་ན་མེད་པ་བཞག་པའི་མི་སྣ་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་ཡིན་པས། དེ་རིང་ཁོང་གི་འཁྲུངས་སྐར་གྱི་མཚན་གནས་ཀྱི་ཐོག་ནས་རིག་གཞུང་འཁྲབ་སྟོན་འདི་གོ་སྒྲིག་གནང་བ་ལ་ལས་འགན་གྱི་ཆ་ཤས་བཞེས་པའི་སྐོར་ངོ་སྤྲོད་གནང་སོང་། ཐེངས་འདིའི་འཁྲབ་སྟོན་གྱི་ནང་དུ་ནང་མ་སྟོད་གཞས་དང་རལ་བའི་ཞབས་བྲོ། རྔོན་པའི་ཞབས་བྲོ། རྐྱང་གཞས་བཅས་གཟིགས་འབུལ་ཞུས་པ་ལས་ལྟད་མོ་བ་ཚོས་བོད་ཀྱི་རལ་བའི་ཞབས་བྲོ་ལ་དགའ་མོས་ཆེན་པོ་བྱས་སོང་། དེ་བཞིན་རིག་གཞུང་འཁྲབ་སྟོན་འདིའི་སྐུ་མགྲོན་གཙོ་བོ་ནི་ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སམ་བྷྲོན་བྷེག་ཡིན་པ་དང་། ཁོང་གིས། ཉིན་ཤས་སྔོན་བོད་ནས་ཡོང་བའི་བུ་མོ་ཞིག་ཀྱང་ཆོས་ལུགས་དད་མོས་ཀྱི་རང་དབང་མེད་པའི་གནོད་ཐེབས་མི་སྣ་ཁག་དང་མཉམ་དུ་སྲིད་འཛིན་ཁྲི་རམ་ལ་མཇལ་ཏེ། བོད་ནང་གི་བོད་མིའི་གནས་སྟངས་དང་བོད་མིའི་མངོན་འདོད་བཅས་ཀྱི་སྐོར་ལ་ཁ་ཚ་དགོས་གཏུགས་ཀྱི་སྐད་ཆ་བཤད་རྒྱུ་བྱུང་སོང་། དེ་བཞིན་ང་དེ་རིང་འདིར་ཡོང་ནས་ང་རང་ཉིད་དང་ཨ་རིའི་གཞུང་། ཨ་རིའི་མི་མང་བཅས་ཀྱིས་བོད་མི་ཚོར་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཡོད་ཅེས་ཞུ་རུ་ཡོང་བ་ཡིན་ཞེས་བརྗོད་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་རིག་གཞུང་འཁྲབ་སྟོན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་མཚན་གནས་ཐོག་ནས་གཟིགས་འབུལ་ཞུ་དགོས་པ་གི་རྒྱུ་མཚན་གྱི་ཐད་ནས། བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་འདི་ལྟར་གནང་སོང་། ད་USAID་ཕྱག་དངུལ་རོགས་སྐྱོར་ཆེན་པོ་ཞིག་གནང་གི་ཡོད་རེད་བ། ང་ཚོའི་ཕ་གིར་ལ་ཡ་དུས་ཚོད་འཕྲལ་ད་ཅིག་གི་དངོས་གནས་ཁོ་རང་ཚོས་ཕྱག་དངུལ་གནང་བ་ནང་བཞིན་མིང་མེད་མིང་ཐོག་ལ་ཡ་ཨ་ནི་ཕན་ཐོགས་ཡས་དང་ནུས་པ་ཐོན་པ་ཅིག་གི་གྲུབ་འབྲས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་སྟོན་ཐུབ་ཀྱི་འདུག་བ། ད་རེས་སྐུ་མདུན་གྱི་དཔེ་ཟློས་གར་འདྲ་པོ་ཆ་བཞག་ཡིན་ན་ད་བཙན་བྱོལ་ལ་ཕེབས་པ་དང་ཨ་ནི་ ད་ཚོགས་པ་དང་པོ་དེ་ཟློས་གར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ཚོས་དེ་ཕེབས་བྱས་ཨ་ནི་ང་ཚོས་ད་གནས་སྟངས་དེ་འདྲས་ཅིག་ཡིན་སྒང་ནས་ད་ལྟ་དེ་འདྲས་ཆགས་བསྡད་ཡོད་ཟེར་བྱས་དངོས་སུ་སྟོན་ཐུབ་ཡིན། ཡང་ཨ་མེ་རི་ཀའི་ཇོན་ཧབ་ཁིན་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་རོ་མ་ནི་ཡིས་བརྗོད་རྒྱུར། ངས་བོད་ཀྱི་རིག་གཞུང་འཁྲབ་སྟོན་འདི་འདྲ་ཐེངས་དང་པོ་མཐོང་བ་ཡིན། འཁྲབ་སྟོན་དེ་དག་གིས་ང་ལ་བོད་ཀྱི་འཚོ་གནས་དང་གོམས་སྲོལ། བོད་མིའི་སེམས་ཁམས་སོགས་ཧ་ལས་པ་མང་པོ་ཅིག་མཐོང་དུ་བཅུག་སོང་བས་རིག་གཞུང་མཛེས་སྡུག་ལྡན་པ་ཞིག་མཐོང་བར་ངས་དེ་རིང་དུས་ཚོད་ཆུད་ཟོས་སུ་བཏང་མ་སོང་བསམ་པ་གི་ཚོར་སྣང་བྱུང་སོང་། འཁྲབ་སྟོན་མཇུག་རྫོགས་རྗེས་སྐུ་མགྲོན་དང་ལྟད་མོ་བ་ཡོངས་ལ་གསོལ་སྟོན་ཆུང་ཆུང་ཞིག་གོ་སྒྲིག་གིས་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་ལ་སྤྲིན་འཁོར་བཏུབ་སྟེ་འཁྲུངས་སྐར་སྲུང་བརྩི་ཕུལ་བ་དང་ཡང་བོད་ཀྱི་ཟློས་གར་སྐོར་ལ་ཡང་བགྲོ་གླེང་ཐུང་ཐུང་ཞིག་གོ་སྒྲིག་གནང་སོང་། སྤྱིར་ཐེངས་འདིར་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་ཁག་ཅིག་གདན་འདྲེན་ཞུས་ཡོད་ཀྱང་། དུས་ཚོད་འདི་ལ་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་འོས་ཤོག་བླུགས་པའི་བརྒྱུད་རིམ་གལ་ཆེན་པོ་ཞིག་འགྲོ་བཞིན་པ་ལྟར། གྲོས་ཚོགས་འཐུས་མི་ཚོ་དངོས་སུ་ཕེབས་མ་ཐུབ་ཀྱང་གསུང་འཕྲིན་བསྐུར་ཡོད་པའི་སྐོར་ནས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་སོང་། VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭ་གི་ནང་ནས་གནས་ཚུལ་སྤེལ་བ་ཡིན། ཧོང་ཀོང་དུ་གཟའ་འཁོར་འདིའི་ནང་ལ་བསྐྱར་དུ་མི་མང་སྟོང་ཕྲག་མང་པོས་ཁྲིམས་འགལ་དོགས་ཅན་པ་རྒྱ་ནག་ལ་རྩིས་སྤྲོད་བྱེད་སྲིད་པའི་ཁྲིམས་འཆར་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ཧོང་ཀོང་མངའ་ཁུལ་འདི་བཞིན་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་ཏེ་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་སོང་བའི་རྗེས་སུ་ཡང་སྲིད་དོན་དང་སྤྱི་ཚོགས་དུས་ཟིང་གི་དཀའ་རྙོག་ཧ་ཅང་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། ད་རེས་ཉེ་ཆར་ཕྱི་ཚེས་21་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་མི་མང་སྟོང་ཕྲག་མང་པོས་ཐོག་མར་ཁྲོམ་གཞུང་གི་ནང་ལ་ཞི་བའི་གོམ་བགྲོད་བྱས་ཏེ། ཉེ་ཆར་རྩོད་གཞི་ཅན་གྱི་ཁྲིམས་འཆར་འདི་ལ་ངོ་རྒོལ་དང་། སྤྱིར་ཧོང་ཀོང་གི་དམངས་གཙོའི་རང་དབང་ཐོབ་ཐང་གི་ཐོག་ལ་རྒྱ་ནག་པེ་ཅིན་སྲིད་གཞུང་གི་ཕྱོགས་ནས་ཐེ་གཏོགས་དང་གནོད་སྐྱོན་གཏོང་ཐབས་བྱེད་ཀྱི་ཡོད་པའི་བློ་འཚབ་སེམས་ཚོར་དྲག་པོའི་ཐོག་ནས་སྐད་འབོད་བྱས་པའི་རྗེས་སུ། མི་མང་ངོ་རྒོལ་བ་རྣམས་ཀྱིས་རྒྱ་ནག་པེ་ཅིན་སྲིད་གཞུང་གི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་བྱས་པའི་སྐབས་དེར། བདེ་འཇགས་ཉེན་རྟོག་པས་མིག་ཆུ་རྫས་རླངས་གློད་གཏོང་དང་འགྱིག་མདའ་བརྒྱབ་པ་དང་ཉེས་རྡུང་བཏང་སྟེ་མི་ཚོགས་ཁ་འཐོར་གཏོང་ཐབས་བྱེད་པའི་དུས་རིང་ལ་འུར་ཟིང་ཆེན་པོ་བྱུང་ཡོད་པ་རེད། མི་མང་ངོ་རྒོལ་བ་འགའ་ཞིག་གིས་རྒྱ་ནག་གི་དོན་གཅོད་ལས་ཁུངས་ཀྱི་མདུན་གྱི་རྒྱལ་རྟགས་ལ་ཚོན་ནག་པོ་བྱུགས་པ་དང་། ངོ་རྒོལ་གྱི་འབོད་ཚིག་བྲིས་པ་དང་། སྒོ་ངའི་གཏོར་སྐྱོན་དང་བདེ་སྲུང་གི་པར་ཆས་ལ་ཚོན་ནག་པོ་གཏོར་བ་སོགས་བྱས་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། རེས་གཟའ་ཉི་མའི་ངོ་རྒོལ་ལས་འགུལ་འདི་ནི་ཉེ་ཆར་ཕྱི་ཟླ་6་པའི་ནང་ལ་ཧོང་ཀོང་ས་གནས་སྲིད་གཞུང་གི་ཁྲིམས་འགལ་དོགས་ཅན་པ་རྣམས་རྒྱ་ནག་སྐམ་སར་རྩིས་སྤྲོད་བྱེད་རྒྱུར་དམིགས་པའི་རྩོད་གཞི་ཅན་གྱི་ཁྲིམས་འཆར་འདི་ལ་མི་མང་གིས་གཟའ་འཁོར་མང་པོ་བསྟུད་མར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཏེ། 1997་གྱི་ལོ་ལ་དབྱིན་ཇི་གཞུང་གིས་ཧོང་ཀོང་འདི་བཞིན་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་པའི་རྗེས་སུ། མངའ་ཁུལ་གྱི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་གྱི་སྲིད་གཞུང་འདིའི་ཐོག་ལ་སྲིད་དོན་དང་སྤྱི་ཚོགས་ཀྱི་ངོ་རྒོལ་དུས་ཟིང་གི་དཀའ་རྙོག་གཞི་རྒྱ་ཆེ་ཤོས་ཤིག་ལ་གདོང་ལེན་བྱེད་བཞིན་པ་རེད། རེས་གཟའ་ཉི་མའི་ཉིན་མོ་མི་མང་ངོ་རྒོལ་བ་ཚོས་ཐོག་མའི་དགོས་འདུན་ལྟར། ཁྲིམས་འགལ་དོགས་ཅན་པ་རྒྱ་ནག་ལ་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་འདི་རྩ་བ་ནས་ཕྱིར་བསྡུ་དང་། སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་དགོངས་ཞུ་དང་། དེ་བཞིན་བདེ་འཇགས་ཉེན་རྟོག་པས་མི་མང་གི་ཐོག་ལ་གདུག་རྩུབ་ཆེ་བའི་བྱ་སྤྱོད་ལག་ལེན་བསྟར་བ་འདིའི་ཐད་ལ་རང་དབང་ལྡན་པའི་དྲི་ཞིབ་བྱེད་དགོས་པ་དང་། དེ་བཞིན་ཧོང་ཀོང་གི་དམངས་གཙོའི་རང་དབང་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེའི་བར་ན་གཟའ་ཉི་མའི་ཉིན་མོ་ཐོག་མར་ཁྲོམ་གཞུང་གི་ནང་ལ་རྔམ་སྟོན་ཁྲོམ་སྐོར་བྱས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ཧོང་ཀོང་གི་ས་འོག་མེ་འཁོར་འབབ་ཚུགས་ཤིག་ཏུ་ཁྲིམས་འགལ་རུ་ཚོགས་པར་དོགས་གཞི་བྱས་པའི་སྟོད་གོས་དཀར་པོ་གོན་པའི་མི་ཚོགས་ཤིག་གིས་མེ་འཁོར་གྱི་འགྲུལ་པ་མི་མང་གི་ཐོག་ལ་ལྕགས་རང་དང་རྒྱུག་པ་སོགས་འཁྱེར་ཏེ་གཏོར་རྒོལ་བྱས་པའི་ནང་ལ་གསར་འགོད་པ་ཞིག་ཐེ་བའི་མི་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ཧོང་ཀོང་གི་མི་སེར་འདི་ཡིས་བརྗོད་དོན། We urge ང་ཚོས་ཧོང་ཀོང་སྲིད་གཞུང་ལ་ཧོང་ཀོང་འདི་རྩ་མེད་གཏོར་བཤིག་གི་ཕྱོགས་སུ་མ་ཁྲིད་རོགས་ཞེས་འབོད་སྐུལ་ཞུ་གི་ཡོད། རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཚོས་ཀྱང་མེ་འཁོར་འབབ་ཚུགས་སུ་དམངས་གཙོ་དོན་གཉེར་བ་མི་མང་གི་ཐོག་ལ་གཏོར་རྒོལ་བྱས་པ་འདི་ནི་གློ་བུར་སྟེས་དབང་གིས་བྱུང་བ་ཞིག་མ་ཡིན་པར། མི་མང་ལ་འཇིགས་སྐུལ་བྱེད་རྒྱུའི་ངན་ཇུས་ཤིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་ཁ་ལའུ་ཏི་ཡ་མོག་གིས་བརྗོད་དོན། It's heart-wrenching in a supposedly safe city called Hong Kong. ཧོང་ཀོང་གི་ནང་ལ་ཁྲིམས་ལུགས་ཀྱི་དབང་སྒྱུར་ལ་བརྩི་སྲུང་བྱེད་དགོས་ལུགས་བརྗོད་མཁན་དབང་འཛིན་པ་ཚོ་ལ་ཞུ་རྒྱུར། མདང་དགོང་བྱུང་བའི་གནས་ཚུལ་འདི་ནི་སྟེས་དབང་གིས་བྱུང་བ་ཞིག་མ་ཡིན་པར་ཆེད་མངགས་བཀོད་སྒྲིག་བྱས་པ་ཞིག་རེད། དེར་བརྟེན་རྒྱ་ནག་གཞུང་དང་ཀེ་རི་སྲིད་གཞུང་དང་དེ་བཞིན་བདེ་འཇགས་ཉེན་རྟོག་ལས་ཁུངས་བཅས་ཀྱིས་དོན་རྐྱེན་འདིའི་ཐོག་ལ་དྲི་ཞིབ་བྱས་ཏེ་ཧོང་ཀོང་མི་མང་ཚོ་ལ་དགོངས་སེལ་ཞུ་དགོས་ཀྱི་རེད། ཅེས་གསུངས་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཧོང་ཀོང་གི་བདེ་འཇགས་ཉེན་རྟོག་པས་རེས་གཟའ་ཉི་མའི་ཉིན་མོ་དམངས་གཙོ་དོན་གཉེར་བའི་ཐོག་ལ་གཏོར་རྒོལ་བྱེད་མཁན་དུ་དོགས་གཞི་ཅན་མི་དྲུག་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་སྲིད་གཞུང་གི་མགྲིན་ཚབ་པ་ཞིག་གིས་ཧོང་ཀོང་གི་ནང་ལ་དྲག་ཟིང་དོན་རྐྱེན་འདིའི་རྒྱབ་ཏུ་ཨ་མི་རི་ཀ་ཡོད་པའི་སྐྱོན་འཛུགས་བྱས་ཏེ། ཨ་མི་རི་ཀར་ཧོང་ཀོང་ནས་རང་གི་ཐེ་ཇུས་ཀྱི་ལག་པ་ནག་པོ་ཟེར་བ་དེ་ཕྱིར་འཐེན་བྱེད་དགོས་ཞེས་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གི་སྲིད་བློན་ལི་ཕང་ལོ་ན་91་གི་ཐོག་ལ་འདས་གྲོངས་ཕྱིན་ཡོད་པ་དང་། ལི་ཕང་ནི་1989་ལོ་ལ་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམངས་གཙོ་དོན་གཉེར་བའི་སློབ་ཕྲུག་གི་ལས་འགུལ་ཐོག་ལ་གདུག་རྩུབ་ཆེན་པོས་དྲག་གནོན་བྱས་ཏེ། རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལ་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་འདིའི་ནང་ལ་བྱེད་གཏེ་ལག་དམར་བའི་མིང་ཆེན་ངན་གྲགས་ཐོབ་པ་ཞིག་ཡིན་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་དམར་ཤོག་ཚོགས་པས་རང་གི་མི་མང་བསད་པའི་སྐོར་སྦས་གསང་ཆེན་པོ་བྱས་པའི་དོན་རྐྱེན་དང་འབྲེལ་ཡོད་ཀྱི་འགོ་ཁྲིད་ལྟེ་བ་མཁྲེགས་བཟུང་ཅན་ལ་འགྲེལ་བརྗོད་བྱས་པ་ཞིག་གྲོངས་འདུག། དེ་ཡང་གཟའ་ཟླ་བའི་མཚན་མོའི་ཆུ་ཚོད་11་དང་11་ལ་པེ་ཅིང་གི་སྨན་ཁང་གཅིག་ཏུ་རྒྱ་ནག་དམར་ཤོག་གི་སྲིད་བློན་བཞི་པ་ལི་ཕང་ལོ་ན་90འི་ཐོག་གྲོངས་པ། ན་ཚའི་སྐོར་རྒྱས་བཤད་མེད་པར་ཁ་སང་རྒྱ་མིའི་གཞུང་གཉེར་བརྒྱུད་ལམ་གྱིས་གསལ་བསྒྲགས་བྱས་སོང་། 1980་དང་90འི་ལོ་རབས་སུ་རྒྱ་མི་དམར་ཤོག་ཚོགས་པའི་དབང་ཆ་ཆེ་ཤོས་བཟུང་མཁན་གྲས་ཀྱི་སྲིད་བློན་ཟུར་པ་དེ་ནི། 1928་ཀྱི་ཕྱི་ཟླ་10་པའི་ནང་རྒྱ་ནག་ཏུ་སྐྱེས་ཤིང་། ཨུ་རུ་སུར་གློག་ཁང་བཟོ་སྐྲུན་སྐོར་བསླབས་པའི་རྗེས་55་ལོར་རྒྱ་ནག་ཏུ་ལོག་ནས་ལས་ཀ་རིམ་པའི་རྗེས་སུ། ལྟ་སྤྱོད་ཀྱི་ཐད་ལ་དཔལ་འབྱོར་ལམ་ལུགས་གུ་ཡངས་ལ་དགག་བྱ་བྱེད་མཁན་ཞིག་དང་སྲིད་གཞུང་གི་དབང་ཆ་གཙོ་བོར་འཛིན་མཁན་ཞིག་ཡིན་ཀྱང་ཏེང་ཞའོ་ཕིང་གི་དུས་ལ་དབང་ཆ་ཆེ་རུ་སོང་ཞིང་། རྒྱ་ནག་དམར་ཤོག་ཚོགས་པའི་དབང་ཆའི་ལྷན་ཚོགས་མཐོ་ཤོས་འདྲ་མིན་གྱི་མི་སྣ་མ་ཚད། 1988་ནས་98་ཀྱི་བར་དུ་རྒྱ་མིའི་སྲིད་བློན་བཞི་པ་དང་98་ནས་2003་གྱི་བར་དུ་མི་དམངས་འཐུས་མི་ཚོགས་པའི་རྒྱུན་ལས་ཚོགས་གཙོ་སོགས་བྱས་ཡོད་པ་རེད། དེ་ལོ་ན་3་ཐོག་དམར་ཤོག་ཕ་དེ་གོ་མིན་ཏང་གིས་སྲོག་ཐོག་བཏང་པ་དང་། རྒྱ་མིའི་སྲིད་བློན་དང་པོ་ཀྲུའུ་ཨེན་ལའེ་གི་གསོས་ཕྲུག་ཡིན་སྐོར་ཡོད་ཀྱང་ཀྲུའུ་ཨེན་ལའེ་གི་གསོས་ཕྲུག་མིན་ལུགས་ལི་ཕང་རང་ཉིད་ཀྱི་ལོ་རྒྱུས་ནང་2014་བརྗོད་པ་བྱུང་ཡོད་པ་རེད། དེ་ཡང་1989་ལོའི་ཕྱི་ཟླ་4་པའི་ནང་པེ་ཅིང་གི་གནམ་བདེ་སྒོ་མོ་ཆེའི་ཐང་དུ་གཟའ་འཁོར་ཁ་ཤས་མུ་མཐུད་ནས་སྐབས་དེའི་རྒྱ་ནག་གི་སློབ་ཕྲུག་ཚོས་འགོ་ཁྲིད་དེ། དམར་ཤོག་ཚོགས་པ་ལ་ངོ་རྒོལ་གྱི་ངང་ལ་རྒྱ་ནག་ཏུ་མང་གཙོ་དང་རང་དབང་ཡོང་བའི་ཞི་བའི་ལས་འགུལ་ཆེན་པོ་བྱུང་དུས། དམར་ཤོག་ཚོགས་པའི་སྲིད་དབང་ལ་ཉེན་ཁ་ཐོག་ནས་སྐབས་དེ་དུས་སྲིད་བློན་ཡིན་པ་ལི་ཕང་གིས་5་པའི་20་ར་དྲག་པོའི་ཁྲིམས་གཞི་བསྡམས། 6་པའི་3་གྱི་མཚན་མོར་ལྕགས་ཁྲབ་འཁོར་ལོ་དང་དམག་མི་བཏང་ནས། སློབ་ཕྲུག་དང་རང་གི་མི་མང་རྒྱ་མི་སྟོང་ཚོ་སྡེབ་ལ་དམར་གསོད་བཏང་པའི་དོན་རྐྱེན་ཡོངས་གྲགས་དང་། སྲིད་བློན་ལི་ཕང་ལ་གནམ་བདེ་སྒོ་མོ་ཆེའི་ཤན་པ་ཞེས་མིང་དར་ཡོད་པ་རེད། ལི་ཕང་གིས་སོ་སོའི་ལོ་རྒྱུས་ཀྱི་དེབ་ཀྱི་ནང་དུ་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དེ་ཏེང་ཞའོ་ཕིང་ལ་ཁག་གཡོག་ཐབས་བྱས་པའི་དབྱེ་ཞིབ་ཡོད་པ་རེད། ད་དུང་2003་གྱི་ལོར་རྒྱལ་སྤྱིའི་ཁྲིམས་དོན་ལྷན་ཚོགས་ཤིག་གིས་མཐའ་འདོམས་སྐྱོན་གསལ་ལ་1994་ནས་འགོ་བཙུགས་ཏེ་བོད་ལ་རྒྱ་མི་ཕོན་ཆེ་བཏང་འགོ་བཙུགས་ནས་རང་ཡུལ་བོད་དུ་རང་རིགས་བོད་མི་རྣམས་གྲངས་ཉུང་བཟོས་པའི་རྒྱ་མིའི་སྲིད་བྱུས་དང་བོད་ཀྱི་ཆོས་དད་རང་དབང་ལ་དམ་དྲག་འཕར་མ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་ལ་མཚན་སྨད་སྤེལ་རྒྱུ་དང་བོད་པ་གང་བྱུང་འཛིན་བཟུང་དང་། བོད་རིགས་ལ་སོ་ལྟ་མ་ཚད་བོད་པའི་སྐྱེ་སྒོ་བཀག་ནས་བོད་པའི་མི་འབོར་གྱི་འཕེལ་རྒྱས་བཀག་པ་དང་། བོད་པའི་ཞི་བའི་རྔམ་སྟོན་ཁྲོམ་སྐོར་སོགས་ལ་གཞི་རྒྱ་ཆེ་བའི་དྲག་གནོན་བཀོལ་སྤྱོད་བྱེད་མཁན་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་གཏེར་དཔོན་ཞིག་ལ་ལི་ཕང་ངོས་འཛིན་བྱས་ཏེ་2013་གྱི་ལོར་སྤེན་གྱི་ཁྲིམས་ཁང་གཅིག་གིས་ལི་ཕང་སོགས་པའི་རྒྱ་ནག་གི་དཔོན་རིགས་ཁག་ཅིག་སྤེན་ལ་སླེབས་ན་འཛིན་བཟུང་དགོས་པའི་བཅད་ཁྲ་སོགས་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཁོང་གིས་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་དེ་གཟའ་འཁོར་གཅིག་གི་ནང་ལ་ཐག་གཅོད་བྱེད་ཐུབ་ཀྱི་ཡོད་ཀྱང་དེ་ལྟར་བྱས་པ་ཡིན་ན་མི་ས་ཡ་10་ལྷག་ཙམ་གྱི་ཚེ་སྲོག་ཤོར་གྱི་རེད་ཅེས་གསུངས་ཡོད་པ་རེད། གཟའ་ཟླ་བའི་ཉིན་མོ་པ་ཀི་སི་ཐན་གྱི་སྲིད་བློན་སྐུ་ཞབས་ཨིམ་རན་ཁཱན་དང་མཉམ་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་སྲིད་འཛིན་ཏྲམ་གྱིས་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་18་ལྷག་ཙམ་སོང་བའི་དམག་འཁྲུག་འདི་ནས་ཨ་མི་རི་ཀས་ཕྱིར་འཐེན་བྱེད་རྒྱུར་པ་ཀི་སི་ཐན་གྱིས་མཐུན་འགྱུར་གནང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གཟིགས་རོགས་གནང་། ད་རེས་པ་ཀི་སི་ཐན་གྱི་སྲིད་བློན་གྱིས་ཨ་མི་རི་ཀའི་ནང་ལ་ཕེབས་དོན་གཙོ་བོ་དེ་ནི་སྔ་ལོ་སྲིད་འཛིན་ཏྲམ་གྱིས་པ་ཀི་སི་ཐན་གྱིས་མཐའ་ལྷུང་རིང་ལུགས་པ་ལ་ཁ་གཏད་འཐབ་རྩོད་བྱེད་རྒྱུར་ལས་དོན་འོས་འཚམ་ཞིག་བྱེད་ཀྱི་མེད་ལུགས་སྐྱོན་བརྗོད་གནང་སྟེ། ཨ་མི་རི་ཀས་པ་ཀི་སི་ཐན་ལ་ལོ་རེའི་དཔལ་འབྱོར་རོགས་རམ་40%་གནང་གི་ཡོད་པ་དེ་དག་མཚམས་འཇོག་གནང་བ་དེ་སླར་གསོ་ཡོང་ཐབས་ཤིག་ཡིན་པ་རེད། སྲིད་འཛིན་ཏྲམ་གྱིས། དཀའ་ངལ་གཙོ་བོ་དེ་ནི་པ་ཀི་སི་ཐན་གྱིས་ང་ཚོ་ལ་ཕན་ཐོགས་གང་ཡང་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཆ་དྲང་པོ་ཞུས་པ་ཡིན་ན་དེང་སྐབས་པ་ཀི་སི་ཐན་དང་མཉམ་དུ་འབྲེལ་བ་བཟང་པོ་ཡོད་པ་འདི་ནི་དེ་སྔོན་ང་ཚོས་ཁྱེད་ཚོ་ལ་རོགས་དངུལ་སྤྲོད་པའི་དུས་སྐབས་ལས་ཡག་པ་བྱུང་ཡོད་རེད། སྲིད་འཛིན་ཏྲམ་གྱིས་དེ་སྔོན་པ་ཀི་སི་ཐན་དང་འབྲེལ་བ་ཡག་པོ་མ་བྱུང་བའི་རྒྱུ་རྐྱེན་གཙོ་བོ་དེ་ནི་ཨ་མི་རི་ཀའི་སྲིད་གཞུང་སྔ་མ་དེ་ཡིན་པའི་སྐྱོན་འཛུགས་གནང་ཡོད་པ་རེད། སྲིད་འཛིན་ཏྲམ་གྱིས། I think Pakistan can do tremendous amount against ངའི་བསམ་ཚུལ་བྱས་ན་པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་གྱི་ཆེད་དུ་ལས་དོན་རྒྱ་ཆེ་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ཁོང་ཚོས་དེ་ལྟར་མ་བྱས་པ་དེ་ནི་ཁོང་ཚོས་འབྲེལ་བ་བྱེད་སའི་ཨ་མི་རི་ཀའི་སྲིད་འཛིན་དེ་ཡིས་འགྲིག་ཡོད་མ་རེད། དེང་སང་པ་ཀི་སི་ཐན་གྱིས་ང་ཚོ་ལ་རོགས་རམ་མང་པོ་བྱེད་ཀྱི་ཡོད་རེད། སྲིད་འཛིན་ཏྲམ་གྱིས་ཉེ་ཆར་གྲོས་མཐུན་ཐག་གཅོད་བྱུང་བ་དེ་དག་དོན་འཁྱོལ་བྱུང་བ་ཡིན་ན་པ་ཀི་སི་ཐན་ལ་ཨ་སྒོར་ཐེར་འབུམ་1.3་ལྷག་ཙམ་ཞིག་གི་དཔལ་འབྱོར་རོགས་རམ་དེ་དག་སླར་གསོ་བྱེད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཏྲམ་གྱི་རེ་འདུན་གཙོ་བོ་དེ་ནི་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་དེ་མཚམས་འཇོག་དང་ལོ་ངོ་19་མིན་ཙམ་གྱི་རྗེས་སུ་ཨ་མི་རི་ཀའི་དཔུང་དམག་དེ་དག་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཕྱིར་འཐེན་བྱེད་རྒྱུའི་ཞི་བའི་བརྒྱུད་རིམ་ཞིག་གི་ནང་ལ་པ་ཀི་སི་ཐན་གྱིས་མཐུན་འགྱུར་རོགས་རམ་བྱེད་དགོས་པ་དེ་ཡིན་པ་རེད། སྲིད་བློན་ཨིམ་རན་ཁཱན་གྱིས་བརྗོད་དོན། I feel that I think we will discuss this. ང་ཚོས་ཞི་བའི་གྲོས་མཐུན་ཞིག་ཡོང་ཐབས་སུ་གྲོས་བསྡུར་བྱེད་བཞིན་ཡོད། རིང་མིན་ཉིན་ཤས་ཀྱི་དུས་རིང་ལ་ང་ཚོས་ཏཱ་ལི་བན་གྱེན་ལོག་ཤོག་ཁག་གིས་ཨབ་གྷ་ནི་སི་ཐན་གྱི་གཞུང་དང་མཉམ་དུ་གྲོས་མོལ་བྱས་ཏེ་ཞི་འགྲིག་ཐག་གཅོད་བྱས་ཏེ་རྩ་ཁྲིམས་ཀྱི་ནང་ལ་གཏན་འབེབས་བྱེད་རྒྱུར་འབོད་སྐུལ་བྱེད་རྒྱུ་ཡིན། འོན་ཀྱང་ཨབ་གྷ་ནི་སི་ཐན་གྱི་གཞུང་གི་ཁ་གཏད་ཏཱ་ལི་བན་གྱེན་ལོག་དཔུང་ཚོགས་ཀྱིས་ཨབ་གྷ་ནི་སི་ཐན་གྱི་ད་ལྟའི་སྲིད་གཞུང་འདི་ལ་ཁྲིམས་མཐུན་གྱི་ངོས་འཛིན་བྱེད་ཀྱི་མེད་པ་དང་། གཞུང་འདི་ཨ་མི་རི་ཀའི་ལག་ཆ་ལྟ་བུ་ཞིག་ཡིན་པའི་སྐྱོན་འཛུགས་བྱས་ཏེ། ཨབ་གྷན་གཞུང་དང་མཉམ་དུ་ཐད་ཀར་གྲོས་མོལ་བྱེད་རྒྱུར་མོས་མཐུན་བྱེད་ཀྱི་མེད་པ་རེད། དེ་ལྟར་ན་ཡང་ཉེ་ལམ་ཏཱ་ལི་བན་ཤོག་ཁག་གིས་ཨ་མི་རི་ཀའི་གཞུང་གི་སྐུ་ཚབ་དང་མཉམ་དུ་ཞི་བའི་གྲོས་མོལ་ཐེངས་བདུན་ཙམ་གནང་ཡོད་པ་རེད། ཨ་མི་རི་ཀ་དང་ཏཱ་ལི་བན་གྱི་སྐུ་ཚབ་ཚོས་ཉེ་ཆར་ཕྱི་ཟླ་6་པའི་ཚེས་29་ཉིན་མོ་ཀ་ཏར་ཡུལ་གྱི་རྒྱལ་ས་རྡོ་ཧའི་ནང་ལ་འགོ་འཛུགས་བྱས་པའི་ཞི་བའི་གྲོས་མོལ་སྐོར་ཐེངས་གསར་ཤོས་འདིའི་ཐོག་ལ་གྲུབ་འབྲས་ཆེན་པོ་བྱུང་ཡོད་ལུགས་གསུངས་ཡོད་ཀྱང་། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་ནང་ལ་དྲག་པོའི་གཏོར་རྒོལ་མུ་མཐུད་བྱས་ཏེ། ཉེ་ཆར་གཏོར་རྒོལ་འདིའི་ནང་ལ་མི་གྲངས་25་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།